དུས་ཀྱི་ཁོང་གསེང་ལས་ལྡོག་གི་རིག་དངོས་འདི་དག་གི་རྒྱབ་ལོགས་ན། ལོ་རྒྱུས་དང་སྒྱུ་རྩལ། ཚན་རིག་ཅན་གྱི་དཔང་རྟགས་གསོན་པོ་ཞིག་བསྒྲུབས་ཡོད་ལ། དྲན་པ་དང་བརྩེ་བ། རིག་གནས་ཅན་གྱི་ཉམས་འགྱུར་སྣ་མང་ཞིག་སྟེར་བཞིན་ཡོད། གལ་ཏེ་རིག་དངོས་ཀྱིས་བསམ་སྟངས་དྲང་མོ་ཞིག་བཤད་ཐུབ་ན། ཁོ་ཚོ་ནི་མཁས་གྲུབ་སྤུངས་པའི་ཉེན་ཁའི་ཚད་ལྡན་ཞིག་ཡིན་ལ། ཤེས་རིག་གི་དེབ་ཐེར་འདི་རིགས་ལ་བརྟེན་ནས། ཁོ་ཚོས་ཀྱང་འདས་སོང་དང་མ་འོངས་པའི་ལག་གདང་དམ་དུ་སྦྲེལ་ན་འདོད། ད་ག་ལ་དེ་ནོ་དེ་སི། ཨོ་ད་གི་ངས་བསམ་པ་གཏོང་རྒྱུ་སྐར་མ་20་ཡང་ཟེར། དཀོན་མཆོག་རྡོ་རྗེ་ནི་སི་ཁྲོན་གྱི་ཏང་བོད་གཞུང་དུས་དེབ་ཀྱི་སྤྱི་ཁྱབ་རྩོམ་སྒྲིག་པ་གཞོན་པ་དང་། གངས་ལྗོངས་ཉི་གཞོན་དང་ཁ་བཏགས་དཀར་པོ་དུས་དེབ་ཀྱི་རྩོམ་སྒྲིག་པ་རེད། ཁོང་ཐེངས་འདིར་རོང་བྲག་རྫོང་ལ་འགྲོ་དོན་ནི། ལོ་ངོ་700་ལྷག་སྔོན་གྱི་དགོན་སྡེ་ཡི་རྡོ་ཁ་གི་ལྡེབས་རིས་ཤིག་དང་འབྲེལ་བ་ཆེན་པོ་ཡོད་པ་རེད། སྤྱི་ལོ་2012་ལོར་སི་ཁྲོན་ཞིང་ཆེན་མི་རིགས་དཔེ་སྐྲུན་ཁང་གིས་བོད་རིགས་མཛེས་རྩལ་མཉམ་སྡེབ་ཅེས་པའི་དུས་དེབ་ཅིག་འགྲེམས་སྤེལ་བྱ་རྒྱུའི་འཆར་གཞི་བཀོད། དེ་ནི་བོད་རིགས་ཀྱི་མཛེས་རྩལ་ལོ་རྒྱུས་ཐོག་ཐེངས་དང་པོ་ཁྱོན་ཡོངས་ནས་ལེགས་སྒྲིག་དང་དཔེ་སྐྲུན་བྱས་པའི་དུས་དེབ་ཅིག་རེད། མཛེས་རྩལ་མཉམ་སྡེབ་འདིའི་ནང་དུ་པར་རིས་དང་དཔྱད་ཡིག་ཙམ་མ་ཡིན་པར། གཙོ་བོ་དུས་རབས་བོད་ཀྱི་མཛེས་རྩལ་གྱི་ཞིབ་འཇུག་གྲུབ་འབྲས་ཁྱོན་ཡོངས་ནས་མངོན་པ་བྱས་ཡོད། ཁྱོན་བསྡོམས་སྙན་དེབ་ལྡེབ་གྲངས་100་ཡོད་ཅིང་། དེའི་ནང་གི་སི་ཁྲོན་གྱི་ལྡེབས་རིས་ཀྱི་སྙན་དེབ་དང་པོ་ཡི་རྩོམ་སྒྲིག་པ་དཀོན་མཆོག་རྡོ་རྗེ་རེད། ད་རེས་གཙོ་ཆེ་ང་ཚོ་སི་ཁྲོན་གྱི་ལྡེབས་རིས་ཀྱི་ནང་དུ་ན་ལ་རྡོ་མཁར་གྱི་མཁར་རྫོང་གི་ནང་གི་ལྡེབས་རིས་དེ་གཙོ་བོ་ལ་བྱས་པ་རེད་ལ། དེ་གི་ནང་རྒྱལ་རོང་དེ་གཙོ་བོ་ལ་རེད་ཟེར་གི། དེ་ཕྱིར་དུ་ན་ལ་དེ་གི་ནང་ཤེས་བྱ་གི་སྐོར་དེ་བསྡུས་ས་ཀྱི་ཉུང་ཉུང་འདྲ་རེད་དེ་འགའ། དེ་ནི་སྐོར་དུ་ན་ལ་ང་པར་ཡོང་བསྡད་ཀྱི་ཞིག་འགྲོ་དགོས་ས་རེད་ན་ཀྱི་དྲན་སྲོལ་ཡོད། དེ་ཁྱེད་རྣམ་པ་འདི་ཀྱི་འདྲི་ས་འགི་དང་མི་འགི་ཀྱི་ཁྱེད་རྣམ་པ་བསམ་འཆར་ལྟ་རུ་ཅི། ད་འདིའི་ནང་ལ་ང་ཅག་གི་མཛེས་རིས་ཀུན་བཏུས་ཀྱི་ནང་དོན་གྱི་ཆ་ནས་བཤད་ན་གཅིག་དེ་ཆི་ཟིག་རེད་ཟེར་ཚར་དུས། ད་ང་ཅག་གི་ལྡེབས་རིས་ཀྱི་སྐོར་ལ་ཡིན་ན་ལྡེབས་རིས་ཀྱི་སྐོར་ལ་དེ་ནི་ཉམས་མྱོང་ཡོད་དགོས་གི། ལྡེབས་རིས་ཀྱི་སྐོར་ལ་དེ་ནི་ཆ་རྒྱུས་ཡོད་དགོས་གི། ལྡེབས་རིས་ཀྱི་སྐོར་ལ་ཞིབ་འཇུག་བཟོ་ཐུབ་དགོས་གི། གཉིས་པ་ཆི་ཟིག་རེད་ཟེར་ན་ད་ང་ཅག་གི་པར་རིས་བརྩམས་ཆོས་ཡག་མོ་ཡོད་དགོས་གི། དེ་འདྲ་ཡིན་ས་དེ་དེ་གཉིས་ཀ་འཛོམས་དགོས། ད་རྒན་དཀོན་མཆོག་རྡོ་རྗེ་འདི་ཡིན་ན་ད་ང་ཅག་གི་མྱུ་གུ་སྐྱེ་བ་ལ་ཆུ་ལུད་དྲོད་གཤེར་འཛོམས་དགོས་པ་ནང་བཞིན་ཁོང་དེ་ཆ་རྐྱེན་གཉིས་ཀ་ལྡན་ཡོང་། ཨ་རེད། ད་འདི་མགོ་རུ་བསྡད་དོ། ཁོང་རྒྱལ་རོང་གི་སྤྲང་མི་འདྲ་རེད། འདྲ་རེད། འདྲ་རེད། འོ་ད་ང་ཚོ་འདི་སྤྲོ་སྣང་གི་ང་ཚོ་གི་ལྡེབས་རིས་གཉིས་པ་ཡོད་ས་གི་རྒན་པ་ས་ཁོ་ལ་རྒན་པ་བཙལ་ཏེ། འོ་འདི་ནི་འདི་ལ་སྤྲུལ་སྐུ་བསྟན་པའི་རྒྱལ་མཚན་འདི་ལ་སྒུག་བསྡད་ཡོད་དེ། སྒུག་བསྡད་ཡོད་དེ། འདི་ལ་སྒུག་བསྡད་ཡོད་དེ། འོ་ཁོང་རེད། ཁོང་རེད། ཨོ་རིན་པོ་ཆེ། རིན་པོ་ཆེ། རིན་པོ་ཆེ། ཨོ་སྐུ་ཚེ་རིང་། སྐུ་ཚེ་རིང་། སྐུ་ཚེ་རིང་། ཨོ་ལགས་སོ། ལགས་སོ། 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 ཨོ་ལགས་སོ། ད་རེས་དེ་ཝུན་ཅོ་ཧྲུའུ་ད་རེས་མ་ཕེབས་ལེ་རེད། ཨོ་ད་རེས་ཝུན་ཅོ་ཧྲུའུ་ཡོད་ལ་མ་རེད་གོ། ད་རེས་གཙོ་ཆེ་ང་ཅི་ཟེར་དགོས་རེད་གོ། འདི་ལ་དཔེ་ཆ་ཅིག་ལས་ཟེར་ར། ཨོ་ལགས་སོ། དེ་གི་ནང་ང་ཚོ་ལྡེབས་རིས་གཉིས་པ་དེ་ད་འོང་པར་ཡོང་བསྡད་ཟེར་དགོས་དོ། སྔན་མ་ང་ཚོ་ ཡོང་དུས་དེ་ན་ལ་ཤི་ཆ་འདྲ་ཅིག་རེད་མི་འདུག་ཨོ་ལགས་སོ། དེ་ནི་ཁྱེད་ཀྱིས་ཅིག་ཁྲིད་རོགས་བྱེད་དགོས་དོ་ལགས། ཨོ་ལགས་སོ་ལགས་སོ། ཨོ་ལགས་ལགས་ལགས། དེ་ཡིན་པ། ཨོ་ལགས་སོ། ཨོ་ལགས་སོ། དེ་ནས་ཁྱེད་བདེ་མོ་ཚང་པོ་ཡིན་པ། བདེ་མོ་ཚང་པོ་རེད་ལགས། བདེ་མོ་ཚང་པོ། ལགས་སོ་ལགས་སོ་ལགས་སོ། ཁྱེད་རྣམ་པ་བཀའ་དྲིན་ཆེ། རེད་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 རེད། ལགས་སོ་ལགས། ལགས་སོ་ལགས། ཨོ་ལགས་སོ། ལགས་སོ་ལགས་སོ་ལགས་སོ། ཨོ་ལགས་སོ། ཨོ་ལགས། ཁ་བརྡ་བྱེད་དགོས་ཞེས་བོས་སོང་ད་བྱུང་སོང་། ད་གསར་པ་ཡོང་ལས་འདྲ་ཡོང་ལ་བྱས་སོང་ཟེར་ལ། གསར་པ་ཡོང་ལས་བྱས་སོང་ཟེར་ལ། ཨོ། ད་ཉི་ཤུ་ང་ཚང་འགྲོ་ན་ཅི་ཞིག་མ་རེད། ད་དེ་ཡག་མོ་འདྲ་རེད་འགྲོ། རེད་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 རེད། ལགས་སོ་ལགས་སོ་ལགས་སོ། དེ་ནི་རྫོང་གི་ཡ་རྫོང་རིམ་པ་གི་ཡ་དེ་ནི་འགྲོ་སྒོ། དེ་སྔ་ཕྱི་ལོ་2009ལོར་དཀོན་མཆོག་རྡོ་རྗེ་ཁོ་ཉིད་དཀར་མཛེས་ཁུལ་གྱི་ས་གནས་ཁག་མང་པོ་ལ་སོང་ནས་བཅར་འདྲི་བྱས་པ་དང་། ས་ཆ་སོ་སོའི་ཤུལ་བཞག་རིག་དངོས་འཚོལ་བསྡུ་བྱས་མྱོང་། ཕྱི་ལོ་2011ལོར་དཀར་མཛེས་ཁུལ་དུ་གསོ་རིག་ལོ་རྒྱུས་ཀྱི་རྗེས་ཤུལ་བརྟག་དཔྱད་ཚན་ཆུང་ཞིག་བཙུགས་ཏེ། དཀོན་མཆོག་རྡོ་རྗེས་བརྟག་དཔྱད་ཚོགས་ཆུང་གི་འགོ་འཛིན་བྱས་པ་དང་། ཁོང་གིས་རིག་དངོས་ཆེད་མཁས་པ་ཝུའུ་ཡིན་ཁྲིན་ལ་རོགས་རམ་བྱས་ནས་ལམ་ཐག་སྤྱི་ལེ་1000ལྷག་ཡོད་པའི་ཉག་ཆུ་ཡི་བ་ཡི་ལུང་གནའ་ཤུལ་ལ་སོང་ནས་བརྟག་དཔྱད་བྱས། ཉག་ཆུ་ཡི་བ་ཡི་ལུང་གི་གནའ་ཤུལ་དུ་བརྟག་དཔྱད་བྱེད་སྐབས་སྟབས་མ་ལེགས་པར་ཝུའུ་ཡིན་ཁྲིན་ལ་མེ་སྐྱོན་བྱུང་། ཉམས་པ་རེད། ཉམས་པ་རེད་ཨ་ཡིན་ན་ད་ཅི་ག་ཆུང་ཆུང་། དེ་ཤོར་ན། ངས་ཙི་ཡོད་སྐད་གོས་ད་ཡི་ཤེས་སོང་ཆེ། ཨོ། ཚོ་ཅི་མ་ས་ད་ཡ་ཞིག་ང་ཚོ་ཙི་ཤི་ལོ་ཅི་པའོ་ཞིག་དེ་དེ་ཞིག་སྐུ་གོང་སྐུ་གོང་། ཏེ་ཏེ་ཏེ་ལ་མ། དཀོན་མཆོག་རྡོ་རྗེས་སྔ་སོ་ལ་ཕྱིར་དྲན་བྱས་ཏེ། ས་གནས་དེ་གའི་གྲོང་སྡེའི་ཡུལ་མི་ཚོས་དྲི་བ་མང་པོ་དྲིས་པར། ཁོང་གིས་སེམས་པའི་ཡོད་ངེས་སུ་ཆ་བཞག་ཡོད། དཔེར་ན། དགོན་པ་དེས་སྨན་བཅོས་ཡག་པོ་མ་བྱས་པའི་སྔོན་ལ། དུས་ཚོད་དམ་འཛིན་དེ་འདྲ་བྱས་ཏེ། བརྟག་དཔྱད་བྱེད་དགོས་དོན་ཅི་རེད་ཅེས་པ་སོགས། གྲོང་མི་ཚོའི་དྲི་བ་དེ་དག་གིས་དཀོན་མཆོག་རྡོ་རྗེ་ལ་བག་ཆགས་ཟབ་མོ་བཞག་པ་དང་། ཁོང་གི་ཡིད་ལ་གྲོང་མིས་རིག་དངོས་བརྟག་དཔྱད་བྱེད་པ་དང་། སྲོལ་སྐྱོང་། རྒྱུན་འཛིན་བཅས་བྱ་རྒྱུ་ནི་དེ་ཉིད་གལ་ཆེན་ལྡན་པ་ཞིག་ཡིན་པའི་འདུ་ཤེས་ཤུགས་ཆེར་གཏོང་རྒྱུའི་ལས་འགན་ཡོད་ཅེས་གསུངས་པ་རེད། དེ་ནས་སྤྱིར་བཏང་ད་ལྟ་ང་ཚོ་ཁམས་ཕྱོགས་ཡིན་ན་འདྲ། བོད་ཀྱི་ས་ཆ་ལ་དེ་ནས་གནའ་ཤུལ་རྙེད་པ་དང་གནའ་རྫས་རྙེད་པ་དེ་འདྲ་དཔེ་བ་ན་ད་ལྡེབས་རིས་ན་འདྲ། དེ་ཚོ་རྩ་ཆེ་པོ་མང་པོ་ཅིག་ལྷག་གི་རེད། ཀྱང་ད་ལྟའི་ང་ཚོ་སྲུང་སྐྱོབ། བོད་ཀྱི་ས་ཆ་ལ་ང་ཚོ་བོད་རིགས་མི་མང་ལ་སྲུང་སྐྱོབ་བྱེད་རྒྱུ་གི་དེ་གི་འདུ་ཤེས་ན་ད་ཧ་ཅང་ཞན་པ་རེད། 特别令人高兴的呢，这里出土了一批泥塑人物头像，体型比较大。现在我们看到呢，大量的是头像，但是我们在郭刚顶遗址看到了手、脚、身子、胳膊、腿都看到了，可见他们原来是完整的人物的陶俑式的像吧，啊，这些像呢，这个都有这个杏核一样的大眼睛，而且多数的像在微笑。从发式上看呢，有的是本民族的发式，有的受吐蕃的影响，有吐蕃的发式。那么这些像呢，反映的是什么民族呢？据我的初步判断，反映的是白狼族，或者叫做白兰族，9世纪或者10世纪他们的生活状况。这是全国关于白狼这个民族的唯一的一批文物资料。 ཝུའུ་ཡིན་ཁྲིན་གྱིས་ངག་འཇོན་པའི་སྐད་ཆ་བཤད་ཡིན་ནའང་བརྙན་ཐུང་དེ་ཅུང་གསལ་པོ་མི་འདུག་སྐབས་དེར་བརྙན་ལེན་བཞིན་པའི་དཀོན་མཆོག་རྡོ་རྗེའི་ཡིད་ལ་གསལ་པོ་ཤེས་པ་ནི། རིག་དངོས་འཚོལ་ཞིབ་བྱེད་པའི་བརྒྱུད་རིམ་ནི་རྨ་ཁ་འཚེམ་པ་དང་འདྲ་ཞིང་། ཁོ་ཚོས་འཚེམ་བཟོ་བྱེད་པ་ནི་ལོ་ཟླའི་བརྒྱུད་རིམ་ཁྲོད་ཀྱི་དུས་རབས་མི་འདྲ་བ་དེ་དག་རེད། གནའ་རྫས་དེ་ཧ་ཅང་ལོ་རྒྱུས་ཞིབ་འཇུག་ལ་བདེན་དཔང་བྱེད་ས་གི་དངོས་པོ་གལ་ཆེན་པོ་ཞིག་རེད་འདུག་དེ་བྱེད་དུས་དེ་ནི་དེ་ནས་བཟུང་སྟེ་ང་རང་གིས་གནའ་རྫས་སྐོར་ལ་དེ་པར་རྒྱག་རྒྱུ་ན་འདྲ། དེ་གནའ་ཤུལ་སྐོར་ལ་པར་རྒྱག་རྒྱུ་འདྲ་འདྲ། གྱང་རིས་སྐོར་ལ་པར་རྒྱག་རྒྱུ་འདྲ་འདྲ། དེ་གི་རང་མོས་ཀྱི་གོམས་གཤིས་དེ་དེ་འདྲ་ཅིག་ཆགས་སོང་། ལོ་རྒྱུས་ཡུན་རིང་ལྡན་པའི་རིག་དངོས་རེ་རེ་ཡིས་སྐབས་དེའི་ལོ་རྒྱུས་ཀྱི་རྣམ་པ་མངོན་ཡོད་ཅིང་། དགེ་ལྡན་ཟློས་གར་གྱི་ལྡེབས་རིས་དེས་དུས་རབས་མི་འདྲ་བ་ལ་མང་ཚོགས་ནས་མཛེས་རིས་ལ་མཛད་པའི་ལྟ་སྟངས་མི་འདྲ་བ་མངོན་ཡོད། དེ་རིང་དཀོན་མཆོག་རྡོ་རྗེ་ཡིས་དུས་རབས་ཀྱི་བར་ཁམས་བརྒལ་བའི་ལྡེབས་རིས་ཤིག་གི་སྐོར་ལ་ཁ་བརྡ་བྱེད་རྒྱུ་རེད། ཨོ། ད་ཚེ་སོང་ན། ལགས་སོ་ལགས་སོ། ད་འདི་ན་ལ་ཁྱེད་ཟེར་ན་རྒན་པོ་ཅིག་ཡོད་ས་ཟེར་རེད་ལོ། ཨོ་དེ་འདི་འདི་རེད་ལགས། ལགས་སོ་ལགས་སོ། ཀན་གཙོ་ལྷ་དེ་རྒན་པོ། འདི་རེད། གུ་རུ་རིན་པོ་ཆེ་རེད། གུ་རུ་རེད། གུ་རུ་ཞིག་རེད་ལགས། ལགས་སོ་ལགས་སོ། དེ་ནས་འདི་ནི་རིགས་གསུམ་མགོན་པོ་ཅིག་རེད། ཨོ་ལགས་སོ་ལགས་སོ། ད་མ་ཀ་གཙོ་བོ་འདི་ཁི་འདི་ར་དགོན་པ་ཡིན་གྱི་དེ་ནི་མགོན་པོ་ལྷ་ཁང་ཟེར་ནི་རེད། མགོན་པོ་ལྷ་ཁང་། མགོན་པོ་ལྷ་ཁང་ཟེར་ནི། ལགས་སོ་ལགས་སོ་ལགས། ལོ་ངོ་700་ལྷག་སོང་གི་ལྡེབས་རིས་རྩ་ཆེན་འདི་དག་ཁོང་གི་མིག་མདུན་དུ་འཆར་བ་ནི་བསོད་ནམས་རེད་ཅེས་གསུངས་ནའང་དོགས་སློང་བྱ་ཡུལ་མང་པོ་བྱུང་ཡོད། རྒྱུ་མཚན་ནི་ཁོང་ལ་ད་དུང་དྲི་བ་མང་པོའི་ལན་འཚོལ་ཞིབ་བྱེད་དགོས་པས་རེད། རིག་དངོས་དེ་དག་གིས་སྐད་ཆ་ཚིག་གཅིག་ཀྱང་བཤད་མི་ཤེས་པའི་དྲི་བ་མང་པོ་ཞིག་ལ་ལན་གསལ་པོ་འདེབས་ཐབས་བྲལ་བ་ཁོང་གི་ཡིད་ལ་གསལ་པོ་ངེས་ཡོད། སི་ཏན་ལུས་མེད་འོ་ལགས་སོ། མཚམས་འདི་ན་ཁྱེད་རྣམ་པ་བརྩེ་བར་ཆེད། འོ་ལགས་སོ། འོ་དེ། ཁྱེད་ཕ་ན་ད་བཏུས་པ་རུ་ཆེ། ཁྱེད་རྣམ་པ་བཏུས་པ་རུ་ཆེ། སན་མི་ཅུ་སི་མི། དེ་ཨ་ན་ལ་སི་མི་རེད། དཀོན་མཆོག་རྡོ་རྗེས་སྒྲུབ་ཐུབ་པའི་བྱ་བ་ནི་ལྡེབས་རིས་ཀྱི་ཕྱི་ནང་གསང་གསུམ་ཆ་ཚང་བའི་སྒོ་ནས་གསེར་བྲིས་རྒྱག་རྒྱུ་དེ་རེད། དེ་ནི་ལོ་ངོ་8་གོང་བརྟག་དཔྱད་བྱས་པའི་རྣམ་པ་དང་འདྲ། ཕྱི་ལོ་2011་ལོ་ཡི་ཟླ་བ་4་པ་ནས་ཕྱི་ལོ་2012་ལོ་ཡི་ཟླ་བ་9་པའི་བར། དཀོན་མཆོག་རྡོ་རྗེ་དང་དགེ་རྒན་ཆེན་མོ་ཝུ་ཡིན་ཁྲིན་གཉིས་དཀར་མཛེས་ཁུལ་གྱི་རྫོང་ཁག་18་དང་ཉེ་འགྲོ་གི་ཁང་ཁ་ལ་སྔ་རྗེས་སུ་ཐེངས་ལྔ་སོང་ནས་བརྟག་དཔྱད་བྱས་མཐར། རྡོ་བརྐོས་དང་གནའ་བོའི་ཆེད་དེབ། གནའ་བོའི་ལྡེབས་རིས། གནའ་བོའི་རྩིས་བཟོ། གནའ་བོའི་རྗེས་ཤུལ་དང་དཔེ་རྙིང་སོགས་ཁག་50་ཙམ་བསྡུ་ལེན་བྱས། དཔྱད་གཞི་ཡི་ཡིག་ཆ་དེ་དག་གིས་རྨང་གཞི་བྱས་ནས་ཁམས་ཁུལ་གྱི་ངོ་མཚར་ཆེ་བའི་དཔེ་དེབ་ཅིག་དཔེ་སྐྲུན་བྱས་ཡོད། ད་འོ་ང་ཚོ་གནད་འགག་ཅིག་ཅང་གི་ཟེར་དེ་རེད་ལོ། རེད་ལ། འདི་དཔེ་ཆ་ཕུལ་དུས་དེ་ན་ལ་འདི་ང་ཚོ་དེ་གི་ཕྱི་བཤད་གི་དེ་ར་ཅི་ད་རྒན་པ་གི་ལོ་རྒྱུས་བརྗོད་གི་ལ། རེད་ལ། དེ་ཡོད་དུས་དེ་ན་ལ་ད་འདི་གི་ནང་ཁྱེད་ཀྱི་འོ་སོ་ལོ་རྒྱུས་མང་པོ་ངོ་སྤྲོད་བྱས་སོང་ལ། རེད་ལ། དེ་དེ་མེད་མཁན་གི་ས་གནས་འདི་ལ་བཤད་སྲོལ་འདྲ་མི་འདྲ་དེ་ཚོ་དགའ་དགའ་དེ་ཚོ་བཤད་སྲོལ་འདྲ་མི་འདྲ་བཤད་ཤེས་མཁན་དེ་ཚོ་ད་ར་ད་ལྟ་ལུས་ཡོད་མཁན་ཅིག་ཡོད་རེད་ལོ། དེ་དེ་ད་ཅིག་མེད་དོ། ད་ཚང་མ་འདི་རྒན་པ་དེ་ཚོ་ཚང་མ་འགྲོ་ཚར་ལེ་རེད། ལགས་སོ་ལགས་སོ་ལགས་སོ། དེ་ནས་ད་དེ་ནས་ལོ་ཆུང་ཆུང་དེ་ཚོ་ག་ནི་ཅིག་ཧ་གོ་ཤེས་མེད་དོ་ལ། དེ་ནས་དེ་མེད་མཁན་གི་དེ་དུས་ང་ཚོ་མཉམ་པོ་འོང་དུས་འདི་ཕྱོགས་དེ་ན་ལ་འདི་གི་ད་རུང་འདི་ན་རྒན་པ་ལུས་སོང་ཟེར་བརྗོད་ལ། རེད་ལ། དེ་རྗེས་མ་ཏིང་ཅི་ས་ཡོག་གང་གི་ཟེར་ཅེས་ཀྱི་གནས་ཚུལ་ཅི་འདྲ་ཅིག་རེད་ལོ། དེ་གཅིག་ཐབས་ཆག་ཟེར་ཡར་མགོ་ཅིག་ལུས་ཐབས་དྲི་མེད་དུ་ཚོ་ཟེར། པ་བསྡད་ཚར་དུས་ཁྱེད་ཀྱིས་ཁྲིད་རོགས་ཟེར་གྱིས་ང་ལྟ་ཡི་ས་འགྲོ་ན་ཨེ་ཡིན། ཉན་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 དུ། ལགས་སོ་ལགས། ད་འདི་དེ་སྔ་མ་ང་ཚོ་ཡོང་མྱོང་ལེ་ལོ། རེད་ཡ། 2011་ལ་ཡོང་དུས་ད་ན་ལ་ཀ་དེ་སུ་དེ་གི་ཐོག་དེ་འདི་བསྡད་བསྡད་ཡོད་དེ་ལེ། རེད་ལ། དེ་བསྡད་ཚར་དང་ལ་འདི་ཤོག་ལ་ཕྱི་གི་དེ་བརྐོས་ན་འདྲ་དེ་བ་ལང་ཁ་ལ་ཚང་མ་དེ་རི་མོ་ཚང་མ་བརྐོས་རིས་ཚང་མ་དེ་ཡོད་དེ་ལེ་ལོ། རེད་རེད་ལ། དེ་ནི་ད་ད་རེས་འོང་དུས་ད་ན་ལ་འདི་ཚང་མ་དེ་སྟེང་ཐོག་ཅིག་ལས་སྐད་ཀྱི་དེ་འདི་ནང་ཀ་རེད་ཁྱེད་སྐད་ཤེས་ཡ། དེ་ལོ་ད་དྲུག་བདུན་ཙམ་རེད་ཐལ། ལགས་སོ་ལགས་སོ། ད་འདི་ཕལ་ཆེར་སྐད་ཚར་དུས་ད་ན་ལ་དེ་ཆུ་དེ་ཟ་ས་མ་རེད་རེད། ར་ཆུ་ནང་ད་མི་ཟ་དོ། ད་ཟ་དོ་མ་རེད། ད་དེ་གང་གི་འདི་བྱ་ག་ཅིག་ཁོ་རང་སྲུང་སྐྱོང་ཡག་པོ་བྱས་ན་ད་སྤྱིར་བཏང་གི་ཕྱི་གི་ཡིན་འདི་ད་འགྱུར་ལྡོག་ཆེན་པོ་འགྲོ་ཚར་སོང་ལེ། རེད། འགྱུར་ལྡོག་ཨེ་ར་ཀ་ཀ་དེ་བཟོ་གི་བཟོ་པ་དེ་ཅི་དེ་འདི་ལྟོས་དོ། ཨེ་འདི་ཐོག་ལ་དཔེ་ཆ་ནང་ད་ལ་བཙོ་ཡོད་རེད་ར་རེད། རེད་ལ། ཀ་དེ་སོ་རེ་གི་ཆེ་གི་ལྟོས་དོ། ཨེ་འདི་རེད་གི་ལེ་རེད། རེད་ཡ་ལ། ཨེ་འདི་སྤྲོ་སྣང་གི་འདི་ང་ཚོ་དེ་དུས་ཡོང་དུས་ད་ལ་2011་གི་ལོ་རེད་ཡ། 11་ཟླ་8་པ་ཚེས་པ་19་ཡོང་ཟེར་རེད་གི་ལེ། རེད་ལ། ཨོ་ད་ལོ་མང་པོ་ཅིག་རེད་འགྲོ་ཟེར། ཀ་དེ་སུ་ང་ཚོ་གི་ཨེ་རེད་འདི་འདྲ་ཅིག་རེད་འདུག་ཨེ་རེད། རེད་ཡ་ལ། འདི་རེད་ད་འོ་སུ་འདི་འདྲ་བྱེད་དུས་ད་ན་ཁོ་འགྱུར་ལྡོག་ཆེན་པོ་འགྲོ་ཨེ་འདི་ཚང་མ་མེད་མཁན་རེད་ཚ་ཟེར། རེད། ད་ལྟ་ཚང་མ་མ་རེད། ད་རྒྱ་ནི་ར་གི་ད་ནང་རེད། འདུག་བཞག་你们这是附近的吧？我们附近的。哦，我这来看一下，我那个，你要年是个这来过，你这附近的知道不？ 我们这个北京一个北京王老师知道。 哦，那是，那个是我们一起来的。这个照相你看，这是我们今天来看一下，今天来看一下，以前当时你看嘛，就是这些都没垮嘛。后头就说是这边你们保护了，盖了顶说的嘎。以前这个专家说是这个是元代的，有700多年的历史，说是这个地方非常珍贵。然后你们就这里附近的人嘛，嘎，你们就应该就把它好好的保护，因为现在就顶盖了哦，现在就底下你们这些你看就是雕刻啊，那些是很珍贵的，以后就你们这附近的嘛，你们有义务嘛，想应该好好的把它保护。 དཔེ་ཆ་ཕུལ་གྱི་གི་འདི་ར་གོ་སྐབས་མེད་ན་ཡང་ཕལ་ཆེར་ཡོང་འོ་དོ་ཤེས་ཀྱི་མ་རེད། དེ་ཕྱིར་ད་རེས་དཔེ་ཆ་ཕུལ་གྱི་གོ་སྐབས་དང་བསྟུན་ནས་འདི་ཚོ་ང་ཚོ་ཤེས་བྱ་གི་ད་རེས་ཀྱི་པར་ཤེས་བྱ་གི་ཆ་ཚང་ཅིག་རྒྱག་དགོས་པ་དེ་དེ་ནི་ང་ཚོ་གི་བློ་ཧ་ཅང་སེམས་བདེ་མོ་འདྲ་ཅིག་རེད་སོང་། དེ་སྔར་ལོ་རྒྱུས་དང་འབྲེལ་ཡོད་ཀྱི་རྒྱུ་ཆ་བསྡུ་ལེན་བྱ་ཆེད། དཀོན་མཆོག་རྡོ་རྗེས་རང་གི་འགྲོ་སོང་བཏང་ནས་ས་ཆ་མང་པོར་འགྲོ་མྱོང་ཡོད་པ་རེད། ཐེངས་འདི་ཡི་བོད་རིགས་མཛེས་རྩལ་མཉམ་བསྡུས་ཀྱི་བསྡུ་ལེན་ལས་ཀ་ཡི་ཐད། རྒྱ་གར་དཔེ་སྐྲུན་ཐེབས་རྩ་ཡིས་རོགས་དངུལ་སྤྲད་པ་དང་འབྲེལ་ཡོད་ལས་ཁུངས་ཀྱིས་རོགས་འདེགས་བྱས་ཡོད་པ་རེད། དེ་རིང་འོ་བརྒྱལ་ཆེ་སོང་ཨ། དེ་ནི་ཁྱེད་ནང་དུ་ནང་ཡིན་ན་ཟ་པ་སོང་། དེ་རིང་འོང་ཁྱེད་ཉི་མ་གཅིག་ལ་འདི་ང་ཚོ་ཡར་ཧྲེ་མར་ཧྲེ་བྱས། འོ་བརྒྱལ་ཆེ་སོང་། དེ་རིང་སྔན་མ་ལ་ཁྱེད་ཀྱིས་ང་ཚོ་རོགས་སྐྱོར་མང་པོ་གནང་མྱོང་རེད། ད་དེ་རིང་འདི་ཚོ་ང་ཚོ་ལྟ་ནི་འདི་ལོ་ཧ་ལམ་10་གི་སྔན་ལ་འོང་ཟེར་ཨེ་རེད། རེད་ཡ་ལ། འདི་ཚོ་ལྟ་ན་ལ་སྲུང་སྐྱོབ་ཡག་པོ་རེད་འདུག་དེ་ནི་ཁྱེད་འོ་ལ་གི་སྤྲུལ་སྐུ་རེད་ལ། ཁྱེད་སྐུ་ཡེ་མ་དེ་མཐོང་ཆེན་གནང་རོགས་གྱིས། དེ་ནི་སྔན་མ་ང་ཚོ་འདི་གི་ཁྱེད་འདི་རྒྱལ་རོང་གི་ཕྱོགས་དང་ཁྱེད་མང་པོ་ཅིག་བྱས་མྱོང་རེད། ང་ཚོ་མཉམ་པོ་དེ་རེད། དེ་ནི་དེ་གི་ང་ཚོ་འདི་ན་དཔེ་ཆ་ཕུལ་རེད་ལོ། དཔེ་ཆ་ནང་འདི་ལ་ལ་འོང་ཁྱེད་ཀྱི་སྐོར་མང་པོ་འདུག་ཁྱེད་ཀྱི་པར་དུ་མང་པོ་འདུག་ཁྱེད་ཀྱི་རྒན་པ་ལ་མང་པོ་འདུག་དཔེ་གོ་ན་ཨེ་རེ་ཁ། འདི་ནང་ཁྱེད་ཀྱི་ཨེ་རེ་ཁ་ཁྱེད་ཀ་དེ་ཚོ། ང་ཚོ་ནས་ཡོད་དུས་རེད། འདི་སོང་འདུག་ད་མཆོད་རྟེན་རེད། དེ་ནི་ཁྱེད་ཀྱི་རྒན་པ་རེད། ཨང་དེ་མན་ཁྱེད་ཀྱི་ཁྱེད་ཀྱི་འབྲེལ་བ་ཡོད་མཁན། ནི་ཁ་ས་ཡོད་ས་ཡོད། ད་དེ་ནི་འདི་དྲན་རྟེན་ཡིན་ལོ། དེ་ནི་འདི་ཁྱེད་ལ་ཕུལ་ཞིག་ཡིན། དེ་ནི་སྔ་མའི་ལས་ཀ་ད་ལྟ་གི་ལས་ཀ་ཚང་མ་ལ་ཁྱེད་བཀའ་དྲིན་ཆེ་ཟེར་གྱི་ཡིན་ལོ། སྐུ་ཚེ་རིང་སྐུ་ཚེ་རིང་། དེ་ནི་རྗེས་མ་མུ་མཐུད་ནས་འདི་ཚོ་ལ་ཀྱི་སྲུང་སྐྱོབ་བྱེད་རྒྱུ་དེ་ལ་ཁྱེད་ཀྱི་ཐུགས་ཁུར་གནང་རོགས་གྱིས། ལགས་སོ་ལགས་སོ། འོ་ལགས་སོ། དེ་ནི་རྗེས་མ་འོང་རྒྱ་ལོ། ལགས་སོ་ལགས་སོ་ལགས་སོ། རོང་བྲག་ནས་ཁྲིན་ཏུའུ་རུ་སླེབས་རྗེས། བོད་རིགས་མཛེས་རྩལ་མཉམ་བསྡུས་ཀྱི་ལས་ཀ་དེ་མཇུག་འགྲིལ་བ་ལ་ཉིན་བདུན་ལས་མེད། དཀོན་མཆོག་རྡོ་རྗེ་ད་དུང་ཐང་ག་ཡི་སྒྱུ་རྩལ་བ་ཞིག་གི་ས་ལ་འགྲོ་དགོས་པ་རེད། འདི་ནི་བྱང་ཆ་ལྡན་པའི་པར་ལེན་ལག་རྩལ་དང་མི་འདྲ་བར། མཛེས་རྩལ་མཉམ་བསྡུས་ཀྱི་ཞུ་ཡིག་ནི་ཞིབ་ཕྲ་དང་ཡིད་རྟོན་རུང་བ་ཞིག་དགོས་པས། རིག་དངོས་དང་མཛེས་རྩལ་ཐད་ཀྱི་མཁས་པ་མང་པོ་དང་གྲོས་བསྡུར་བྱས་ནས་སློབ་སྦྱོང་མི་དམན་པ་བྱེད་དགོས་ཀྱི་ཡོད། ནམ་མཁའ་ཁྱུང་གི་རྒྱན་ཟེར་ནས་དེ་གི་དེ། དེ་གི་དེ་ད་འདི་མར་བཀོག་སོང་ཟིན་འདི་རེད་ཀ་འདི་ས་ན་ཡོད་ཚ་ཡག་གོ་འོན་ག་འདི་བདག་རེད་ན་ད་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་རེད་ད་མོ། དེ་རེད། དེ་གི་གཅིག་གི་གུ་རུ་རིན་པོ་ཆེ་ན་འདི་ཨོ་རྒྱན་དཔའ་བཞི་འདི་སོགས་ཚང་མ། པར་བཏང་ད་འདི་ཡང་ཁིར་གི་གཞུང་ལུགས་ཀྱི་མངོན་རྟོགས་བསྟུན་ནོ་ནོ་ཧ་ལས་པ་མཁས་པ་ཆེ་བོ་གི་བྲིས་ནས་དེ་མི་གི་ཧར་བལྟས་བཞག་ན་ཧ་གོ་གི། དེ་མི་རུ་ད་གི་དེ་འཕྲོ་འདི་རྒྱན་ཆས་ད་ནི་རྒྱབ་ཡོལ་ལ་སོགས་པ་ཤན་ཕྱེ་སྟངས་འདྲ་འདི་གི་ཅིག་དེ་ཚོ་ཚང་མ་ཧ་ལས་པ་གི་ཆི་ཟེར་དགོས་འགྲོ་ཅིག་ཐུན་མོང་མིན་པའི་ཁྱད་ཆོས་ཕུན་སུམ་ཚོགས་པ་ཡོད་ཚ་དེ་མི་རུ་ད་གི་ད་ཧ་ལས་པ་ཡག་ཧ་རེད་ད་གི་འདི་ཚོ་ཚང་མ་ད་ད་གི་ད་ཤ་གི་པར་བཏང་ཚང་མ་གཅིག་པ་རེད་ད་གི་མོ་གི་ཚེ་རིང་། ལགས་སོ་ལགས། 上次那个我们上次去那个武兹寺嘛，武兹寺上次我们挖到那个瓦当那个地方噻，然后我这儿想先问一个问题啊，就是他讲他那个林冲土司有三个宫殿嘛，你再给我讲下那三个宫殿呢，就是扎堪雷摩，然后还有仁钦顶那三个那个呢？ 哦。 哎，这有个地图。你再讲下来。 三个宫殿，最早的这个就是，格萨尔的宫殿嘛。 啊，在荣国寺嘛。 就是，最早的就是那个武兹寺嘛。 啊，武兹寺。 武兹寺嘛。后来就是在明代嘛。就在那个荣国寺。 我在一次跟温老师跟父亲一块儿去考察的时候，刚好去到这个德格的鹅居乡，那么去在那里发现了这个元代的瓦当。那其实，后来就是我的这个论文的这个田野考察地，其实就是这个鹅居乡。所以当时温老师跟父亲对我的这个帮助很大，也是让我，可能以至于后来选择了这个鹅居乡林冲土司跟这个格萨尔的这一系列非常的有关系。然后在我整个论文的这个思考当中，父亲给予了我非常多的建议，特别是说这个林冲土司家族的历史，因为有很多的藏文文献，有很多就是非常珍贵的东西，都是父亲来去给予我帮助，给予我指导，然后我才能够去完成这样一个工作。 སྲོལ་རྒྱུན་གྱི་འདུ་ཤེས་ཐད་ནས་བལྟས་ཚེ། དངོས་མང་ཕྱོགས་བསྡུས་ཁང་དང་གནའ་རྫས་རྟོག་ཞིབ་སྐོར་གྱི་ཆེད་སྦྱོང་གཉིས་ནི་དགོས་མཁོ་དེ་ཙམ་མེད་པའི་ཆེད་སྦྱོང་བྱེད་རྒྱུ་ཟེར་ནས། ན་རྒྱལ་སྒྲོལ་མ་ཆོས་མཚོ་ཡི་ངོས་ནས་བཤད་ན། ཆེད་སྦྱོང་དེ་ནི་ཁོ་མོའི་མི་ཚེ་གང་པོ་ལ་ནུས་ཤུགས་ཡོད་རྒུ་བཏོན་ནས་ཞིབ་དཔྱད་བྱ་རེ་ཡོད་པའི་ཁྱབ་ཁོངས་གལ་ཆེན་ཞིག་ཡིན་པ་ངོས་འཛིན་བྱེད་ཀྱི། སྔོན་མའི་གནའ་རྫས་དེ་དག་དང་ད་ལྟའི་ང་ཚོའི་འཚོ་བ་དང་འབྲེལ་བ་ཟབ་མོ་ཡོད་པས། ཁོ་མོས་མུ་མཐུད་དུ་འབུམ་རམས་པའི་སློབ་གཉེར་ལ་སློབ་སྦྱོང་བྱ་རྒྱུའི་འཆར་གཞི་ཡོད། དེ་ནས་མ་འོངས་པ་ལ་དཔེར་ན་ང་རང་གི་ལས་ཀ་འགྲོ་ཚད་དེ་ལས་ཚར་རེད་ད་ན་ལས། དེ་ནས་དཔེར་ན་ངའི་བུ་མོ་འདི་ལ་དེ་ཚོ་གི་རྗེས་རབས་པ་དེ་ཚོ་གི་ད་ལས་ཀ་དེ་ཚོ་ལ་རྒྱུན་སྐྱོང་བྱས་ནས། དེ་ནས་བོད་ཀྱི་གནའ་ཤུལ་དང་གནའ་རྫས་དེ་ཚོ་ལ་མཐོང་ཆེན་བྱས་ནས། དེ་ནས་སྲུང་སྐྱོབ་ཡག་པོ་བྱེད་རྒྱུ་གི་ད་རེ་བ་ཡིན།